ཡ་ཚང་མ་ལ་ལྷ། Good morning. ལྷ་སྐལ་བཟང་། ད་འདི་ཧོ་སི་ཊེལ་རེད། འདི་ནང་ལ་ང་ངས་ཁོ་རང་ཧོང་གི་དེ་ཧ་གི་ཅི་ཧ་ཡོད། Thank you, brother. Have a good day. Thank you so much. ཨ་ནི་འདི་གོ་ན་བོར་ཌི་རེད། འདི་ཧོ་སི་ཊེལ་རེད་འདི། ད་ང་བསྡད་ས་དེ་འདི་རེད། The Haven དེ་ཧོ་སི་ཊེལ་འདི་རེད། ཁང་ཁྱིའུ་འགྲོ་རེད་ཤག་དཔེ་ཡག་པོ་འདུག་གཞན་པ་དཔེ་གོང་ཆེན་པོ་རེད་ཤག་འོ་འདི་འདྲ་རེད་ཤག་འདི་ལ་ཡིན་ན་བརྙན་འདྲ་མི་འདྲ་མང་པོ་སླེབས་ཀྱི་འདུག་ཨ་ནི་ངེད་ཀྱི་ཁོང་ཚོ་ཡིག་ཆ་མང་པོ་ཞིག་སྤྲད་ཡིན་པ། འདི་ལ་ཉིན་མང་པོ་ཞིག་ད་དུས་སང་ཀོ་མུ་ནི་ཀེ་ཤན་དཔེ་ཡག་པོ་རག་སོང་། འདིར་མ་ང་འགྲོ་དེ་ཡོད་ད། ཡ་ད་དེ་རིང་གནམ་གཤིས་ཨོ་སི་ཡག་པོ་འདུག་ད་འདི་རེད། ངའི་BMW་འདི་ལ་བཞག་བཞག་ཡོད་རེད། ཁུག་འདི་གྲོགས་པོ་ཚོ། སྐུ་མདུན་གྲོགས་པོ་ཚོ་ཚང་མ་ལ་ཞག་དྲོ་བདེ་ལེགས། ད་ནི་ཚང་མ་ལ་ལྷ་སྐལ་བཟང་། ལྷ་སྐལ་བཟང་། དང་པོ་ང་འདི་ལ་འདྲེས་མ་བྱས་ན་ཡོང་ས་མ་རེད། ཨ་ནི་ད་འདི་ནི་ད་རིང་ང་འདི་ནི་མ་རེད་དེ། Thunder Bay། Thunder Bay སི་ཊི་ཆེན་པོ་རེད་ཤག Thunder Bay Northwestern གི་ Ontario གི་འདི་ལ་འདུག་འདི་ལ་ཨ་ནི་ཉི་མ་འདི་ལ་ཧ་གི་ཅ་ལག་རེ་ཉོ་དགོས་འདུག་ཨ་ནི་འདི་གི་ང་ཁར་སང་དེ་བསྡད་ཤག་ཡིན་པ། ང་ད་ལྟ་འདི་དགུན་ཁ་གི་ཅ་ལག་རེ་ཉོས། ཨ་ནི་ལྷམ་འདི་འདྲ་རེ་མ་ཉོས་ན་དཔེ་གྲང་གི་འདུག་ལྷམ་གཅིག་མ་གཏོགས་ཁུར་མེད་ཨ། འོ་འདི་འདྲ་རེད་ཤག་ཨ་ནི་འདི་ཁར་སང་ཉོས་ཡིན་པ། དེ་ལ་སྒོར་མོ་100་དེ་གཅིག་རེད། འདི་དཔེ་ཡག་པོ་འདུག་ཝིན་ཊར་དང་འདི་གི་གློབ་སི། དེ་མི་འདྲ་ལག་ཁྱུག་མི་འདུག་ཨ་ནི། ཨ་ནི་ང་ཁར་སང་དེ་ཅ་ལག་རེ་ཉོ་གི་འགྲོ་ཡིན་པ། དེ་ཅ་ལག་ཉོ་ས་ཡ་ག་དེ་ལ་འགྲོ་ཡིན། ཀམ་པ་ནི། Fresh Air ཟེར་རྒྱུ་ཀམ་པ་ནི་ཅིག་རེད་ཤག་འདི་སའི་ཀལ་ལིང་ཡོད་དེ་འདུག་འོ་འདི་རེད་ཤག་འདི། སའི་ཀལ་ལིང་ཡོད་འདི་ཀམ་པ་ནི་རེད་ཤག་འདི། དེ་ལ་ཁར་སང་ང་འགྲོ་ཡིན་པ། ནི་ཁོང་ཚོ་གིས། ཁོང་ཚོ་ང་འདི་སྤྲད་སོང་སྟེ། འདི་ཁོང་ཚོ་ཀམ་པ་ནི་གི་རེད། Fresh Air འདི་སྒོར་མོ་150་རེད་ཤག་ཨ་ནི་སོག་ཅིག་སྤྲད་སོང་ལ། དེ་ང་བོད་པ་ཡིན། འདི་འདྲ་ཅིག་ཁ་ན་ཝན་ཁུ་ཝར་ནས་སླེབས་ཡིན་ལབ་ཡིན་པ། ཨ་ནི་ཁོང་ཚོ་དཔེ་དགའ་བོ་རྒྱག་གི་འདུག་འོ་དེ་འདྲ་རེད་ཤག་གྲོགས་པོ་ཚོ། ད་གི་ད། འདི་ནི་འཇག་པོ་གི་ད་དེ་རིང་འདི་ནི་མ་རེད། ཀི་ལོ་མི་ཊར་100་དེ་གཅིག་ལ་འདི་ནི་འགྲོ་གི་ཡིན། མཐོང་གི་འདུག་གྲོགས་པོ་ཚོ། ཡག་པོ་བཀུག་འདུག་གྲོགས་པོ་ཚོ། བཀུག་ཡོད་ཀྱི་མ་རེད་གོ་ཆུ་ཆེ་ན། ཡག་པོ་བཀུག་འདུག་འོ་དེ་ཅི་ད་ལྟ་ང་ཚོ་འདི་ལ་ཆུ་ཚོད་8་དང་སྐར་མ་34་རེད་ཤག་ང་ད་ལྟ་འདི་གོ་ཧོ་སི་ཊེལ་འདི་གང་ཁྱུ་རེད་ཤག་སྒོར་མོ་50། ཊེག་སི་བརྒྱབ་ར་སྒོར་མོ་57་རེད་ཤག་ཨ་ནི་དཔེ་ཡག་པོ་བྱུང་སོང་། གཞན་པ་ད་ལག་ཁྱི་ས་མ་རེད། དཔེ་གོང་ཆེན་པོ་རེད་ཤག་ཨ་ནི་གནམ་གཤིས་དཔེ་གྲང་མོ་ཆགས་ཀྱི་འདུག་དེ་ནི་དེ་ཁར་སང་དེ་ཉོས་ཡིན་པ། ཁར་སང་ངོ་མ་ང་གི་ལོབ་སི་ཡོད་ལག་མགོ་ལ་ཧ་ཡ་གང་ཡ་ལ་ཕྱེད་ཀ་ཕྱེད་ཀ་དེ་རེད། དེ་དཔེ་གྲང་མོ་འདུག་ད་དེ་ནི་མ་ར་ཤ་ཀ་དེ་དེ་སུ་དགོང་དག་དེ་གྲང་མོ་འདུག་ད་གནམ་གཤིས། འོ་དེ་གི་ད་ཁར་སང་ང་དགུན་ཁ་ལྷམ་སི་ཉོས་ཡིན་པ། ལྷམ་གཅིག་ཉོས་ཡིན། དེ་ནས་འདི་གི་ལོབ་སི་འདི་ཉོས་ཡིན་པ། དེ་མ་བྱས་ན་ལག་ཁྱི་མི་འདུག་དཔེ་གྲང་མོ་འདུག་ར། ཨ་ནི་ད་ལྟ་འདི་ནས་ད་ང་དེ་རིང་འདི་ནས་ཐན་ཌར་བེ་ན་ཡོད། ཨ་ནི་ཁར་སང་ཡིག་ཆ་མང་པོ་ཞིག་བརྒྱབ་ཡིན། དེ་ནས་ད་དེ་རིང་ཨ་ནི་ཁར་སང་ང་འདི་ལ་ཁར་སང་འདི་ལྷམ་འདི་འདི་འདྲ་མ་ཉོས་ན་ལག་ཁྱི་མི་འདུག་ར། དགུན་ཁ་ལྷམ་གཅིག་མ་གཏོགས་ཁུར་མེད་ཨ། འོ་དེ་འདྲ་རེད་ཤག་ནི་ད་འདི་ནས་མ་ར་ད་དེ་རིང་ཀི་ལོ་མི་ཊར་100་དང་གཅིག་འགྲོ་དགོས་བསམ་དེ་ཡོད། འོ་འདི་འདྲ་ཡིན་ད་ནི། འདི་ལ་གོ་རྟོགས་དཔེ་ཡག་པོ་སྤེལ་རག་སོང་། བརྙན་འདྲ་མི་འདྲ་མང་པོ་ཞིག་ཐུག་སོང་། ད་ཇི་དེ་ཙམ་པ་ལ་ད་འདི་ནས་མ་ར། ད་ངའི་BMW་འདི། དེ་སུ་འདུག་གོ། ཨོ་འདི་རེད་ད། ད་འདི་ངའི་BMW་ད་ག་རང་འདི་རེད་ད། ཅ་ལག་མང་པོ་ཞིག་ཁུར་དེ་ཡོད་ད། འདི་ན་ལྷམ་འདི་འདྲ་ཁུར་དེ་ཡོད་ལྷམ། ད་ལྟ་ང་ལྷམ་འདི་འདི་རེད། འདི་གཅིག་པོ་ལག་ཁེལ་མི་འདུག་དབྱར་ཁ་ད་ཡག་པོ་འདུག་ད་ལྟ་ཡག་པོ་མི་འདུག་ད་འདི་རླུང་འགྲོ་དེ་སུ་ཡིག་དུས་ད་འདི་ལག་ཁེལ་མི་འདུག་གཞན་པ་འདི་སེ་ཀ་བཏང་ཡོད་དཔེ་ཡག་པོ་འདུག་ད་ལྟ་ང་ལྷམ། དགུན་ཁ་ལྷམ་ཅིག་ཉོས་ཡིན། ཝ་ཊར་པུ་རུཕ་ལྷམ། ལེ་དར་གི་ལྷམ་ཅིག་ཉོས་ཡིན་པ། ཨ་ནི་ད་ལྟ་ང་འདི་ཐན་ཌར་བེ་ལ། ཐན་ཌར་བེ་ནས་ཁར་སོང་འདི་ལ་ང་ཅ་ལག་ཅིག་ཉོ་དགོས་ར། འདི་གི་ལོབ་སི་ད་འདི་སུ་ཉོ་དགོས་འདུག་འདི་སུ་ཉོས་ཡིན་པ། དགུན་ཁ་གི་འདི་ཝིན་ཊར་གི་ལོབ་སི་རེད། དེ་མ་ཉོས་ན་ང་དཔེ་གྲང་མོ་འདུག་ར། ཨ་ནི་ད་རང་འདི་ཧོ་སི་ཊེལ་རེད། དེ་གང་ཁེ་བོ་རེད་ཤག་དཀོན་མཆོག་གསུམ། སྒོར་མོ་50་ཊེག་སི་བསྡམས་ར་སྒོར་མོ་57་རེད་ཤག་དཔེ་གང་ཁེ་བོ་རེད་ཤག་དེ་ཡག་པོ་ཞིག་དེ་ཆང་སོང་། ཁར་སོང་ཐག་དང་པོ་དེ་སླེབས་དུས་ལ་དགོང་དག་དེ་ཐག་དང་པོ་སླེབས་དུས་སྒོར་མོ་270་དེ་དགོས་འདུག་གི་ཧོ་ཊེལ་ལ། ཡེ་གང་ཆེན་པོ་རེད་ཤག་ཨོ་དེ་འདྲ་རེད་ཤག་ནི། ཨོ་དེ་འདྲ་རེད་ཤག་ནི། ད་འདི་ནས་མར་ང་ད་དེ་རིང་འདི་ནས་ཐན་ཌར་བེ་ནས་ཕར་འགྲོ་ཡ་ཡིན། ད་ལྟ་འདི་ནས་ཕར་འཇག་པོ་གི་ད་ཉི་མ་གཅིག་ཀི་ལོ་མི་ཊར་མང་པོ་བརྒལ་གི་ཡོད། ཨ་ནི་འཇག་པོ་གི་བ་ན་ང་འདི་ནས་མར་ཁུ་བེག་ད་འདི་ནས་མར་བ་ན་ང་ད་འདི་ཚོ་འགྲོ་དགོས་བསམ་བསྡད་ཡོད། དེ་གི་ང་ཀི་ལོ་མི་ཊར་འཇག་པོ་གི་ཉི་མ་རེ་རེ་མང་པོ་བརྒལ་བསྡད་ཡོད། ཨོ་འདི་འདྲ་རེད། གཞན་པ་ད་འདི་འཇག་པོ་སླེབས་ཐུབ་ཀི་ཁོ་རང་མི་འདུག་ཡིན་ན་ད་ང་འདི་ནས་འཇག་པོ་ད་ཀི་ལོ་མི་ཊར་3000་ཅིག་བརྒལ་ཚར་ཤག་ཨ་ནི་ད་ལྟ་འདི་ནས་ད་ལྟ་ང་ཁ་ཐུག་ཊོ་རོན་ཊོ་མི་འགྲོ་ནས་ཁ་ཐུག་གི་ང་འདི་ནས་མར་ཁུ་བེག་ཁུ་བེག་གི་ནས་ཡག་པོ་ཆགས་ན་འདི་ནས་མར་ཁར་ཟིན་ནི་རེད། ནོ་ཝ་སི་ཀོ་ཊི་ལ་ཡ་ཇོ། ཨོ་དེ་ལ་དེ་པ་ལག་ལ་པྲོ་ཝིན་སི་མང་པོ་འདུག་འདི་འདྲ་ཅིག་དེ་ནས་ཁུ་བེག་མོན་ཊི་རི་ཡལ། ཨ་ནི་ཨོ་ཊ་ཝ། ཨ་ནི་ཨོ་ཊ་ཝ་ནས་ཨ་ནི་ཊོ་རོན་ཊོ་འདི་འདྲ་ཅིག་ནས་ཡོང་དགོས་བསམ་བསྡད་ཡོད། དེ་ཅི་དེ་ཙམ་པ་ལ་ཨ་ནི་གང་འཇག་འཇག་གི་འགྲོ་གི་ཡོད་ར། ཨ་ནི་དེ་ལ་མྱི་མང་པོ་ཐུག་སོང་། ཨ་ནི་ད་ལྟ་དབྱིན་ཇི་དེ་འདྲ་ཡག་པོ་ཐུག་སོང་ར། གནམ་གྲུ་བཟོ་ནི་དེ་འདྲ་རེད་ཤག་མདང་དགོང་དག་ཨ་ནི་ད་རེས་ཤག་གི་འགྲོ་གི་ཡིན་ཟེར་ནས་ང་ལ་ཁྱེད་རང་དཔེ་དཀའ་ལས་རྒྱག་གི་འདུག་ལབ་སོང་། ང་པིག་ཅར་དེ་འདྲ་མང་པོ་བཏང་ཡིན་པ། ཨ་ནི་ང་ལ་ཁ་ལག་ཟ་ཆས་འདྲ་བོ་ཅིག་ལབ་སོང་གི་སྒོར་མོ་50་སྤྲད་སོང་ར། མདང་དགོང་དག་ད་རྗེས་མ་ཁོ་ད་ཉི་མ་ཁ་ཤས་ཟེར་ནས་མར་ཊོ་རོན་ཊོ་འགྲོ་ཡ་ཡིན་ཟེར། ལམ་ཁ་ལ་ང་གཉིས་ཐུག་གི་རེད་ལབ་སོང་། ཐུག་ན་ཀུ་ཅོ་ཁ་ལག་ཁུར་ནས་ཡིན་གི་ཡིན་ཟེར། དབྱིན་ཇི་དེ་མོན་ཊི་རི་ཡལ་ནས་རེད་ཤག་མོ་ཊ་གནམ་གྲུ་བཟོ་ནི་འདི་འདྲ་རེད་ཤག་འདི་འདྲ་རེད་ཤག་གཅིག་བྱས་ན་སང་ཉིན་ཉི་མ་ཁ་ཤས་ཟིག་ཁོ་ཐུག་གི་རེད། ཨ་ནི་ང་ཁྱེད་ཀྱི་བསྟན་ཡིན་གོ་ལོ། ཚང་མ་ལ་ཚེ་རིང་། ད་ང་འགྲོ་གི་ཡིན། ཚང་མ་ལ་ལྷག་དཀར་བཟང་། ཨ་ནི་ད་ལྟ་ང་ཚོ་ཊོ་རོན་ཊོ་ལ་ཨ་ནི་ལྷག་དཀར་གི་ཚོགས་མི་ཁོང་ཚོ་ཚང་མ་ཡོད་རེད། ཅོ་ས་དེ་གང་ག་ད་ཨ་ནི་ད་ནི་ཨ་མ་ཟླ་བ་ལགས་ད་ཨ་ནི་ཅོ་བསྟན་འཛིན་ཅོ་ཡེ་ཤེས། ཨ་ནི་བཀྲ་ཤིས་ཆོས་སྒྲོན་ཚང་མ་ཡོད་རེད། ཨ་ནི་ཚང་མ་ཁྱེད་ཚོ་དང་པ་ཡོད་ན་སྐུ་མཁྱེན་ཊོ་རོན་ཊོ་གི་ང་ཚོ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་སྐུ་མཁྱེན་ཨ་ནི་ཕེབས་རོགས་གནང་། ཨ་ནི་ཁྱེད་ཚོ་དང་པ་ཡོད་ན་ཨ་ནི་དངོས་གནས་དྲང་གནས་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་ཅིག་ཁོང་ཚོ་ལ་རོགས་པ་གང་ཐུབ་ཐུབ་བརྒྱབ་པ་ཡོད་ན་དཔེ་མི་སྲིད་ཡག་པོ་ཆགས་ས་རེད། ཨ་ནི་ཅོ་ས་དེ་གང་ག་ད་ཁོང་ཚོ་ཁྱེད་ཚོ་གཏོང་དགོས་ཡོད་རེད། དེ་ལ་འགྲོ་བ་ཡིན་ན་ཁྱེད་རང་ཚོ་རྩ་བ་ནས་ནི་ཁྱེད་ཚོ་ཡོད་ན་འགྲོ་བ་ཡིན་ན་དཔེ་ཡག་པོ་ཡོད་རེད། གང་ཡིན་ཟེར་ན་ང་ཚོ་གི་ལས་འགུལ་དེ་བོད་པ་གི་ཁྱིམ་ཚང་ལ་གཏོར་བཤིག་འཐེན་ཡ་འདྲ་བོ་ད་ཚགས་པ་ཚགས་པ་གཅིག་གཅིག་གཅིག་རེད་ཤག་གཉིས་གཉིས་གཉིས་རེད་ཤག་དེ་འདྲ་རྩ་བ་ནས་ནི་མ་རེད། ད་ལྟ་གི་རྒྱ་མི་གཞུང་ཚབ་མགོ་ལ་ངའི་ཁྲིམས་དེ་ཁར་ཅིག་ལབ་ན་ང་ཚོའི་དགྲ་བོ་རྒྱ་ནག་དམར་པོ་གཞུང་ལ་ང་ཚོ་ལ་སྡུག་པོ་བཏང་ནོ་གི་དེ་ལ་ཨ་ནི་འགྲོ་བ་ཡིན་ན་ཁྱེད་རང་ཚོ་རྩ་བ་ནས་ནི་འགྲོ་ས་གི་ལམ་ཁ་དེ་རྩ་བ་ནས་ཚོ་གི་སེམས་གཏིང་ནས་ཁྱེད་རང་ཚོ་དངོས་གནས་དྲང་གནས་བོད་མི་རིགས་ཀྱི་ལ་རྒྱ་དང་བོད་མི་རིགས་བདེ་སྡུག་བསམ་གི་ཡོད་ན་ཁྱེད་རང་ཚོ་དེ་ལ་འགྲོ་བ་ཡིན་ན་རྩ་བ་ནས་ནི་འདི་ལམ་ཁ་དེ་འཆི་གི་ཡོད་མ་རེད། Good morning. འོ་དེ་ཅི་དེ་ཙམ་པ་ལ་ནི་དངོས་གནས་དྲང་གནས་གི་ད་ལྟ་ཊོ་རོན་ཊོ་གི་ཨ་ནི་ཊོ་རོན་ཊོ་གི་ད་ལྟ་གི་ས་གནས་གི་ད་ལྟ་གི་ང་ཚོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་དངོས་གནས་དྲང་ཁྱེད་ཚོ་བཏང་པ་ཡིན་ན་ཕེབས་པ་ཡིན་ན་དཔེ་མི་སྲིད་འཛུལ་ཞུགས་བྱས་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། ཨ་ནི་ང་ཚོ་དེ་བཙན་བྱོལ་གི་ད་རང་དབང་ལུང་པ་ལ་གཅིག་གཅིག་གཅིག་ཚགས་པ་རེད་ཤག་གཅིག་གཅིག་གཅིག་རེད་ཤག་འདྲ་བོ་རྩ་བ་ནས་ནི་ཡོད་མ་རེད། ད་དངོས་གནས་སྐྱག་རྫུན་མིན་ད། དེ་རྒྱལ་ཁབ་དང་མི་རིགས་ཀྱི་ད་ལྟ་འདི་གི་ང་ཚོའི་སྡུག་པོ་བཏང་ས་གི་དགྲ་བོ་དེ་གི་ལ་འགྲོ་གི་ཡོད་རེད། དེ་ཅི་དེ་ཁྱེད་རང་ཚོ་ཁྱེད་ཚོ་བཏང་པ་ཡོད་ན་དངོས་གནས་ཕེབས་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་གི་འདུག་ང་རང་གིས་དེ་བསམ་གི་ཡོད་ར། ཁྱེད་རང་ཚོས་རང་བཙན་བརྩི་གི་ཡོད་ན་རེད། དབུ་མའི་ལམ་བརྩི་གི་ཡོད་ན་རེད། ག་རེ་བརྩིས་པ་ཡིན་ན་ལྟ་གྲུབ་ག་རེ་ཡིན་པ་ཡིན་ན་ཁྱད་པར་སྐྱེ་དགོས་ཀྱི་ཡོད་མ་རེད། Most welcome རེད། དབུ་མའི་ལམ་བརྩི་གི་ཡོད་ན་རང་བཙན་ལམ་བརྩི་གི་ཡོད་ན་ཁྱད་པར་སྐྱེ་དགོས་ཀྱི་མེད། ངས་དེ་གི་དེ་ལ་ག་རེ་ཟེར་ན་མི་ཚང་མ་དཔེ་དེ་ལྟ་གྲུབ་དང་ལོག་ལོག་ཡོད་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་རེད། དེ་བརྒྱུད་དེ་ངས་ད་ལྟ་གི་བཙུགས་ཡག་གི་ད་ལྟ་གི་རྒྱ་ནག་གཞུང་ཚབ་ཁང་དེ་རྩ་བ་ནས་ནི་ཁྱོད་རང་ཚོ་སླེབས་པ་ཡིན་ན་ཁྱོད་རང་ཚོ་དེ་ལ་ ཁྱོད་རང་ཚོ་ལ་ཆོས་སྐད་དང་ཆོས་ལུགས་དེ་འདྲ་ཡོད་མ་རེད་ད། དེ་ཁྱོད་རང་ཚོ་གི་ཧ་གོ་དགོས་རེད། གལ་སྲིད་ཁྱེད་ཚོ་དང་པ་ཡོད་ན་སྐུ་མཁྱེན་གཟའ་ལྷག་དཀར་དང་གོང་ས་རྒྱལ་བ་ཡིད་བཞིན་ནོར་བུའི་སྐུའི་བླ་གཟའ་གི་ཉིན་མོ་ལ་ཁྱོད་རང་ཚོ་བྱ་བ་ག་རེ་སྒྲུབ་པ་ཡིན་ན་བསམ་དོན་ཡིད་བཞིན་དུ་འགྲུབ་གི་རེད། ཨ་ནི་དེ་རྒྱུ་དེ་ཚང་མ་གི་ཡོད་གི་རེད། འདྲ་བོ་ད་བོད་ནང་ལོགས་གི་རྒྱལ་གཅེས་དངོས་གནས་གི་དཔའ་བོ་དཔའ་མོ་འདི་ཚོ་གི་ནང་བཞིན་གི་ཁྱོད་རང་ཚོ་བྱ་བ་སྒྲུབ་པ་ཡིན་ན་100%བོད་ལ་རང་དབང་ཐོབ་གི་རེད། འཇག་པོ་གི་ད་ག་རང་ཡིན། ཚང་མ་ལ་ཚེ་རིང་། ད་ང་འགྲོ་བྱ་གི་ཡིན། ཚང་མ་ཚེ་རིང་ལོ་བརྒྱ། ཨ་ནི་བོད་རྒྱལ་ལོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཨ་ནི་ཚེ་རིང་ལོ་བརྒྱ་བོད་རྒྱལ་ལོ།